ཡར་ཁ་གི་ད་ཚང་མ་ཡར་ཁ། དམངས་ཁང་ར་ཀྲང་ཨ་རི་དམངས་སྤྱི་ཚོགས་ཀྱི་ཚོགས་གཙོ་གཙོ་བོ་གྱུར་པའི་དེ་ནས་ཚོགས་གཙོ་ཚང་མ་ར་དེ་ནས་བཅར་དུ་མཇལ་བ་དེ་ནས་འཚམས་འདྲི་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ད་ང་དེ་ལོ་ཆ་ཅན་དེ་ད་དོན་དེ་ང་ཚོ་ཁྱོན་ནས་ཕེབས་པ་རེད། ང་ཡིན་ན་ད་ལོ་ཆ་ཅན་དེ་ནས་ང་ཀྲང་ཨ་རི་དམངས་སྤྱི་ཚོགས་ཀྱི་ཁ་བ་ས་ས་ནས་ད་མགོ་ལ་ཚ་རེད། ཕར་སྤྱི་འཐུས་དུ་ལ་ཞབས་ཞུ་ཡ་ཕར་མི་ཚེ་གི་ཕེབས་ལ་ཚེ་ག་དུས་ན་ཡང་ཞྭ་ལ་ཅང་ཅང་ཤོད་དེ་ཁ་བ་ཅང་ཅང་ཚ་འགྲོ་དེ་ཚེ་མོ་ལ་ཞུ་ཞིག་བྱུང་སོང་། ད་ཡིན་ན་ཡང་ཁྱེད་རྣམ་པ་གིས་ང་ཚོ་ལ་བརྩེ་བ་ཆེན་པོ་བྱས། ཨ་ནི་ཆེ་མཐོང་ཆེན་པོ་དང་ད་དེ་འདྲ་མཁན་པོ་ཕན་བདེ་ཡིན་དུས་ཙམ་པ་ལ་འདི་ཚོ་ཐོག་སོ་སོ་ངོས་ནས་ན་ཧ་ལས་པ་གི་ཨ་ནི་སེམས་ཁམས་ནང་ལ་དགའ་ཚོར་ཆེན་པོ། ད་ལྟ་སྒོར་མོ་བཙུན་མོ་དང་ཉོ་ཚོ་ཚང་མ་དེ་ཁྱིམ་ཚང་གཅིག་ནང་ཡིན་བྱས་ནས་དེ་རིང་འདིར་ཕེབས་པ་རེད། མ་ཕེབས་པ་ཚང་མ་དེ་གི་ང་ཚོ་སེམས་ཚོར་ཆེན་པོ་བརྩེ་བ་ཆེན་པོ་གཟིགས་པ་ཆེན་པོ་འདི་གནང་དེ་ཧ་ལས་པ་གི་ཨ་ནི་དགའ་ཚོར་ཆེན་པོ་ཨ་ནི་དཔེ་འདི་ཡོང་འདུག་དེ་འདིར་ཚང་མ་དེ་ལ་མི་སེར་གི་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དེ་ཡིན། དོན་དག་གཉིས་པ་དེ་ད་ང་ཚོ་དམངས་ཁང་སྤྱི་འཐུས་ད་དེང་ཁ་སང་ལོ་གཅིག་ན་རྒྱ་གར་བལ་ཡུལ་ལྷོ་ཕྱོགས་ཨ་ནི་ཡུ་རོབ་ད་ག་ས་ག་ལ་འདུག་དེ་ཡིན་དུས་ལྕང་ལ་གི་དམངས་ཁང་སྤྱི་འཐུས་དེ་ཡིན་ན་ཧ་ལས་པ་གི་ཚགས་ཚུད་པོ་ཡག་པོ་འགོ་ཁྲིད་མཁན་གྱི་ཁྲིད་ཨ་ནི་འོག་ལ་མི་མང་ཚོ་མང་ཤོས་ཤིག་མཁན་ཚོ་གི་རྗེས་ལ་བྱས་ནས་ཁོང་ཚོ་ཚང་མ་ནས་ག་ས་ག་ལ་ད་ང་འདི་ལྟ་བུ་བར་སྐོར་རྒྱག་ཆོག་ཟིན་ག་རེ་ཡིན་དུས་ལྕང་ལ་གི་དམངས་ཁང་སྤྱི་འཐུས་དང་ཧ་ལམ་ད་ཚགས་ཚུད་ཤོས་ལོག་དེ་འདྲ་རེད་ཤག་དེ་ཡིན་དུས་དེ་ཡང་ད་ང་ཚོ་གི་གཅིག་པོ་ད་ང་རང་ཚོ་ཆེན་པོ་ཡག་པོ་སྐྱེས་དེ་ཡོད་གཅིག་པོ་མ་ཡིན་ང་ཚོ་ཡིན་ན་ཨ་མ་ལགས་ཁོ་དམངས་ཁང་སྤྱི་འཐུས་ད་ཧ་ལས་པ་ཡག་པོ་འདུག་ཟེར་ཡ་ལགས་སོ་ད་འདི་བཤད་མཁན་འདི་བྱུང་སོང་། དེ་ཡིན་དུས་འདི་ཚང་མ་དེ་ང་ཚོ་དམངས་ཁང་པ་མཚན་སྙན་ལ་རྒྱ་འདི་ཚང་མ་ཕན་ཐོགས་ཡོད་པ་དང་མ་འོངས་པར་མི་རབས་གསར་པ་ཚོ་གི་སེམས་ཤུགས་འཕར་ཡ་དེ་བརྗོད་བྱ་བ་འདུག་འདི་ཚོ་ཡིན་ན་མ་འོངས་པར་མུ་མཐུད་ནས་ད་ལྟ་ནང་བཞིན་འདི་བརྗོད་བྱེད་ཐུབ་ཡ་དང་མུ་མཐུད་ནས་འདི་རེད་ཡོང་རོགས་བྱོས་ཟེར་ནས་དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ་ད་ང་ཚོ་རྣམ་པ་ཚོ་ཆེན་པོ་ད་ནི་སྦེལ་ཀོབ་ལ་ད་ང་ཚོ་དམངས་ཁང་བདེ་དོན་ལྷན་ཚོགས་ཀྱི་འཛུགས་སྐྲུན་ལས་གཞི་ཆེན་པོ་དེ་འདྲ་གནང་ཡོད་རེད། དེ་ཡིན་དུས་ད་དམངས་ཁང་བདེ་དོན་ལྷན་ཚོགས་ཟེར་ཁོ་མིང་ཅིག་རེད་མ་གཏོགས་ད་ལྟ་དམངས་ཁང་རྒྱ་ཆེ་མང་ཚོགས་རང་གི་ཆེད་དུ་དམངས་ཁང་སྤྱི་པ་སྤྲོད་རང་རེད། དེ་ཡིན་དུས་འདིར་འཛུགས་སྐྲུན་ལས་གཞི་ཐོག་ཡིན་ན་ཡང་སྔ་ཕྱི་བར་གསུམ་དུ་ལྕང་ར་གི་ཁུལ་ཡོད་མཁན་གྱི་དམངས་ཁང་མི་མང་གི་ཧུར་ཐག་འབད་ཐག་བྱས་ལྷག་བསམ་རྣམ་དག་བྱས་བློ་སེམས་གཅིག་སྒྲིལ་བྱས། དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཞིག་གནང་སོང་། འདི་ཚོ་ཡིན་ན་ང་ཚོ་ཕ་གིའི་རྒྱུན་ལས་འདི་ཚོ་གི་སྐད་ཆ་ཅིག་བྱུང་སོང་། ད་ང་རྒན་གྱི་ཅིག་ང་ཚོ་གི་ཕ་གིའི་གྲོས་བསྡུར་བྱས་ད་འདི་ཚོ་ཐོག་ལ་དངོས་གནས་ཚང་མ་དེ་གི་གོ་ཚོད་ད་བྱུང་སོང་། དེ་ཡིན་དུས་ད་འདི་ཚོ་མ་གི་འཛུགས་སྐྲུན་འདི་ཡིན་དུས་ང་ཚོ་མི་ཁ་ཤས་ཅིག་ཆེད་དུ་མ་རེད། འདི་ཚོ་ཆུང་ཆུང་ཅིག་གི་མ་རེད། དམངས་ཁང་མི་མང་རང་ཆེད་དུ་རེད། དེ་ཡིན་དུས་འདི་ཚོ་ཐོག་ལ་ད་བར་ད་ཆ་འདོན་གནང་འདི་བྱས་ཀྱི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཞིག་གནང་ཅིང་ད་ལྟ་འདི་ཆ་དམངས་ཁང་བོད་ལ་གནས་པ་རུ་འདི་རེད་ཡོད་རེད། དེ་ཡིན་དུས་འདི་ཚོ་ཚང་མ་རེད། ད་ང་ཚོ་འགན་འཁུར་མཁན་གྱི་ཆོས་ཚང་མ་དེ་མི་སེར་གྱི་སེམས་གཏིང་ནས་ད་དངོས་གནས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་འདི་ཞུ་ཡ་ཡིན། ང་ཚོ་མི་རིང་བ་ད་ད་ལོ་2025གི་བོད་པ་གི་ལོ་གསར་གྱི་ཚེས་པ་8་ནང་དུ་འདོན་ཐུབ་པ་བྱས་མ་གི་ཁང་པ་དེ་སྒོ་འབྱེད་བྱས་དང་། མ་འོངས་པ་ང་ཚོ་ཚོགས་པ་ཡར་རྒྱས་བཏང་ཡ་འདི་ཚོ་བྱས་ཚོགས་ཐོག་བསམ་ཚུལ་གོ་བསྡུར་བྱས་ཚོགས་འདུ་ཚོགས་ཡ་དེ་བྱེད་ཀྱི་ཡོད། ཆ་ཚང་དེ་ཡིན་དུས་ཕྱི་ནང་ཡང་དུས་ཚོད་ཡོད་པ་དང་ནང་འདིར་སྟབས་བདེ་པོ་བྱུང་སོང་ན་འདི་ཚོ་ཐོག་ཡིན་ཡང་གནང་ཤུགས་ཆེ་རུ་འགྱོ། ད་ང་ཚོ་ཤོག་གི་ཡང་འདྲ་གཅིག་པོ་འདི་འདྲ་ཤོག་གོ་སྒྲིག་བྱེད་ཐུབ་ཡོད་མི་ཤེས་ཏེ་ག་འདྲ་གང་ཐུབ་ཐུབ་ཅིག་གོ་སྒྲིག་བྱས་འདི་ཚང་མ་ང་ཚོ་དེ་ཧུར་ཐག་མ་ཐག་བྱེད་ཀྱི་ཡིན། དེ་ཡིན་དུས་ཕྱི་ནང་ཚང་མ་དེ་འདིར་ཐོག་ཡིན་ན་ཡང་གནང་ཤུགས་ཆེ་རུ་འདི་འདྲ་བྱེད་རོགས་བྱོས། ད་དོན་དག་བསྡུར་ན་གཏོང་བྱས་ན་ཐ་མ་འདི་ཕྱི་ནང་ཚོ་ཚང་མ་མི་སེར་གི་ཨ་ནི་ད་ལྟ་བར་དུ་ད་དམངས་ཁང་གཅིག་གི་ཡ་རེད། ལྕང་ར་ཁུལ་དམངས་ཁང་གཅིག་གི་ཡ་རེད། ད་ན་ཡིན་དམངས་ཁང་ངོ་མ་ན་ཚ་བྱུང་ན་འདིར་ཐོག་ལ་ལས་འགུལ་སྤེལ་ཡ་རེད། ད་ན་ཡིན་རྒྱ་བལ་འབྲུག་གསུམ་ཁུལ་ཡོད་མཁན་ད་གཅིག་དམངས་ཁང་ད་གང་ལྟར་མདོར་ན་དམངས་ཁང་ལས་དོན་ཡོངས་རྫོགས་པ་ཚོ་ཚང་མ་ཧུར་ཐག་པ་དང་ཤུགས་ཀྱིས་གནང་འདུག་ཟེར། འདི་དངོས་གནས་དྲང་གནས་ཀྱི་ད་ང་ཚོ་ངའི་ཁ་དང་ནི་སེམས་དངོས་གནས་ཀྱི་ཁ་གཏོང་བ་དང་སྐད་ཆ་ཅིག་རེད་དེ་དངོས་གནས་སེམས་གཏིང་གི་སྐད་ཆ་བཤད་དགོས། འདི་དངོས་གནས་དྲང་གནས་ཀྱི་ཚུལ་དུ་ཧ་ལས་པ་ཡིན། ད་དེ་མ་ཆབ་སྲིད་ཟེར་ན་མི་འདུག་དམངས་ཁང་གི་ད་འདི་བའི་དཔའ་བོ་འདི་ཚོ་གི་ད་ཅིག་གི་ཁ་ཆེམས་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་འདི་དངོས་གནས་དྲང་གནས་ང་ཚོ་ད་གནད་འགག་ཆེན་པོ་ཞིག་རེད་ཤག་འདི་དངོས་གནས་སོ་སོ་ཡིན་ན་སེམས་གཏིང་ནས་དཔེ་དགའ་གི་ཡོད་ཟེར། ཁྱོད་ཚོ་མུ་མཐུད་འདི་འདྲ་ཡིན་གནང་རོགས་བྱོས། ཐུགས་རྗེ་དང་བཀའ་དྲིན་ཆེ་ཟེར། མ་འོངས་པ་ཁྱོད་ཚོ་ཡིན་ན་རྒྱལ་བ་མང་ཚོགས་བདེ་མེད་ཚེ་རིང་ཡོད་རེད། ང་ཚོ་ད་ཅིག་ང་ཚོས་ཤེས་རྒྱུ་ལྟར་ཞིག་ད་ཆོལ་གསུམ་ལ་སྨོན་ལམ་ད་རེད། འདི་གང་ཐུབ་ཐུབ་བྱེད་ཀྱི་ཡིན། འདི་ཞུ་ཡ་ཐུགས་རྗེ་ཆེ།